འདི་སྐུ་ཚིགས་ནང་ལོགས་ལ་ད་འཕགས་པ་སྒོ་མཐའ་ཡས་པའི་གསུང་དང་སངས་རྒྱས་ཀྱི་སྐུ་གསང་བ་བསམ་གྱིས་མི་ཁྱབ་པ་གསུང་ཐུགས་ཡོན་ཏན་འཕྲིན་ལས་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་ཐར་གྱི་ཡོན་ཏན་དེ་ཚོ་བྲིས་དང་དེ་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་ལྔ། ད་དེའི་ཐོག་ལ་ཡ་ཕ་རོལ་ཏུ་ཕྱིན་མ་ཕྱིན་ཟེར་ཡ་དེ་ད་ཤེས་རབ་ཀྱི་རྩིས་ཟིན་མ་ཟིན་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་རྣམ་གཞག་རྒྱས་པ། ད་དེ་ཚོ་འདྲ་བཏོན་ཡོད་རེད། ད་དེ་ཚང་མ་དེ་ཚུར་བསྡུས་བཞག་པ་དེ་ད་ལྟ་བྱམས་ཞུའི་ལེའུ་དེ་དུས་རྒྱུན་ང་ཚོ་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་སྡེ་པ་ཡིས་ཟེར་བྱམས་ཞུའི་ལེའུ་དེ་དེ་ནང་ལ་བཏོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་བསྔོ་བ་དེ་བྱམས་ཞུའི་ལེའུ་ནང་གི་མཇུག་དེ་ན། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་ཡ་དེའི་ཤོ་ལོ་ཀ་དེའི་ནང་ལོགས་ལ་དཀོན་མཆོག་བརྩེགས་པའི་ནང་ནས་བཤད་པའི་གི་དེ་བཞིན་གཤེགས་པའི་གི་སྐུ་གསུང་ཐུགས་གསང་བ་བསམ་གྱིས་མི་ཁྱབ་པའི་སྒོ་མཐའ་ཡས་པའི་ཡོན་ཏན་ཚང་མ་དེ་འདིའི་ནང་ལ་བསྡུས་ཡོད་གསུང་གི་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་བའི་སྐབས་སུ་ལ་སྐུ་གསུམ་གྱི་ནང་ནས་ཆོས་སྐུ་སྟོན་གྱི་ཡོད་རེད། སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་དུས་ཆོས་སྐུ་བསྟན་པ་བྱས། འོད་དང་ཟེར་བའི་སྐབས་སུ་ལ་ལོངས་སྤྱོད་རྫོགས་པའི་སྐུ་བསྟན་གྱི་ཡོད་རེད། ལོངས་སྐུ་བསྟན་པ་རེད། གཟི་བརྗིད་འབར་བ་ཟེར་བའི་སྐབས་སུ་ལ་སྤྲུལ་སྐུ་བསྟན་པ་རེད། དེ་འདྲ་ཡིན་དུས་ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་ཆོས་ཀྱི་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་དེ་སྐུ་གསུམ་དེ་ལ་ཡང་ཐུགས་སུ་སྦྱར་བ་རེད། ཡོན་ཏན་ཡང་དེ་རེད། རྣམ་ཐར་ཡང་དེ་རེད། ལྟ་བ་སྒོམ་པ་སྤྱོད་པའི་གི་གྲུབ་འབྲས་ཡང་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཀུན་གྱིས་བསྔགས་པ་ཆོས་སྐུ། འོད་དང་ལོངས་སྐུ། གཟི་བརྗིད་འབར་བ་སྤྲུལ་སྐུ། ད་དེ་འདྲ་གི་སྐུ་གསུམ་དེ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱི་ད་ལམ་ལ་བརྩོན་ཡོང་དུས་དེ་བཞིན་གཤེགས་པའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་ཚོ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་ནས་དེ་ནི་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་ཟེར་དུས་ད་བྱང་ཆུབ་སེམས་དཔའ་ཡིན་དགོས་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའ་མེད་ན་ཐེག་པ་ཆེན་པོའི་ཉམས་ལེན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ། བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་བརྟན་པར་བྱེད་པ་ལ་བྱང་ཆུབ་སེམས་ཀྱི་ལྟ་བ་སྒོམ་པ་སྤྱོད་པ་ལ་བསླབ་དགོས་ཀྱི་ཡོད་རེད། ཕར་ཕྱིན་དྲུག་ལ་བསླབ་དགོས་ཀྱི་ཡོད་རེད། དེ་འདྲའི་བསླབ་པའི་ཉེར་ལེན་ལ་བརྟེན་ནས་ཐོབ་བྱ། དེ་བཞིན་གཤེགས་པའི་གི་ད་སྐུ་གསང་བ་བསམ་གྱིས་མི་ཁྱབ་པ་ཆོས་སྐུ། གསུང་གསང་བ་བསམ་གྱིས་མི་ཁྱབ་པའི་གི་ལོངས་སྐུ། དེ་ནས་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་གི་སྤྲུལ་སྐུ་སྟེ། མདོར་ན་ཐུགས་གསང་བ་བསམ་གྱིས་མི་ཁྱབ་པ་ཆོས་སྐུ། དེ་ནས་གསུང་གསང་བ་བསམ་གྱིས་མི་ཁྱབ་པའི་ལོངས་སྐུ་སྟེ་སྐུ་གསང་བ་བསམ་གྱིས་མི་ཁྱབ་པའི་སྤྲུལ་སྐུ་སྟེ་སྐུ་གསུམ་གྱི་ཡོན་ཏན་དེ་རང་གི་རྒྱུད་ལ་ལྡན་པར་བྱས་ནས། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་བདག་རྒྱུད་ལ་ཡང་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ནམ་ཡང་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུའི་ཡོན་ཏན་དེ་རང་གི་རྒྱུད་ལ་ལྡན་པར་བྱས་ནས། ད་ནི་བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་ཡ་དེ་བདག་གིས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་བདག་གིས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་སུ་ལ་སུའི་ཆེད་དུ་བསྐྱེད་པར་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྐྱེད་པ་རེད། ངའི་ལུས་ཀྱི་འགུལ་སྐྱོད་ངག་གི་སྨྲ་བརྗོད། བསམ་བློ་བཏང་སྟངས་ཚུན་ཆད་དེ་རང་དོན་དང་འཁྲི་བ་མེད་པ། རང་དོན་དང་འབྲེལ་བ་མེད་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་དངོས་དང་བརྒྱུད་ནས་སེམས་ཅན་ཐམས་ཅད་ལ་ཕན་པའི་བྱ་བ་རླབས་པོ་ཆེ། བསམ་པ་རླབས་པོ་ཆེ། སྦྱོར་བ་རླབས་པོ་ཆེ་སྒྲུབ་ཐུབ་པར་ཤོག་ཟེར་དང་པོ་སྨོན་ལམ་རྒྱག་ཡོད་རེད། སྨོན་ལམ་བརྒྱབ་པ་ལྟར་དུ་ཉམས་ལེན་གྱི་སྐབས་སུ་ལ་ཡང་དེའི་ནང་ལ་འཇུག་དགོས་ཀྱི་ཡོད་རེད། འཇུག་པ་ལྟར་དུ་དང་པོའི་ཁས་ལེན་དང་དངོས་གཞིའི་ཉམས་ལེན་གཉིས་ཀྱི་དེ་གི་འབྲས་བུ་ཅིག་ཐོབ་དགོས་ཀྱི་ཡོད་རེད། དེ་འབྲས་བུ་དེ་ཨ་ནི་སྐུ་གསུམ་གྱི་ཡོན་ཏན་དེ་བདག་རྒྱུད་ལ་ལྡན་པར་བྱས་ནས་སྔོན་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དེ་དང་དེ་ཡི་རྣམ་ཐར་ལ་བསླབས་ནས་སེམས་ཅན་གྱི་དོན་བྱེད་པ་ལྟར་དུ། བདག་གིས་ཀྱང་དེ་ལྟ་བུའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པར་ཤོག་ཟེར། ད་བྱམས་ཞུ་གི་ལེའུ་གི་མཇུག་བསྡུ་ཡོང་དུས་དེ་ཡིན་པ་ཡིན་དུས་འདིའི་བསྔོ་བ་འདི་ནང་ལོགས་ལ་ཡང་ལྟ་བ་ཟབ་མོ། སྒོམ་ཟབ་མོ། སྤྱོད་པ་ཟབ་མོ་ཚང་མ་ཚང་བསྡད་ཡོད། འོ་དེ་འདྲ་ཡིན་དུས་དེ་གི་དགོངས་པ་ཅིག་བཞེས་ནས་སྨོན་ལམ་གནང་བཞག་ན་དེ་ནི་ཕར་ཕྱིན་དང་དཀོན་བརྩེགས་ཀྱི་ཉམས་ལེན་རིམ་པ་ཚང་མ་དེ་ནང་ལ་ཚང་བསྡད་ཡོད་རེད་གསུང་གི་ཡོད་རེད།